དེ་ཡིས་ད་དེ་ད་ལྟའི་ཉི་མ་དེ་ཡིན་ན་ད་ཁོང་གཉིས་ཀྱི་མྱི་ཚེའི་སྒང་གི་བརྩེ་དུང་གི་སྐོར་གི་སྐད་ཆ་བཤད་ནོ་ཐེངས་དང་པོ་ར་ཡིན་ད། ད་ལྟའི་ཉི་མ་བཤད་ནོ་དེ་མང་ཤོས་ར་ཡིན། དེ་ནས་ད་ཁོང་གཉིས་ཀྱི་ཞིག་གི་ཞིག་གི་དེའི་ཉི་མ་དེ་ད་སེམས་གི་ནང་ཡོད་ནི་སྐད་ཆ་ཧ་ར་སི་ར་མང་ང་བཤད་ད་དེ་ནི་ད། ད་དོ་ཁུ་ད་ཞི་ལི་མོ་ལ་ཡོང་རྒྱུ། ད་ཁོང་གཉིས་ཀྱི་མྱི་ཚེ་སྒང་གི་བརྩེ་དུང་གི་ད་མགོ་འདྲ་བོ་ཐེངས་དང་པོ་འཛུགས་རྒྱུ་ཡིན་ནི་ད། ད་ཁོང་གཉིས་ཐག་བཅད་ད་དེ་ཡིན་ནི། དེ་ནས་ད་དགོང་ཁ་མོའི་ཟོག་དེ་དུ་མ་ར་ཁྱིམ་མ་སོང་ནི་ད། ད་ད་གི་མཚན་ནས་ནུབ་ཆ་ད་དུ་སོང་མཐོང་ཚར་ནི་ད། ད་མོ་སི་ར་ཟོག་གི་མཐའ་ཁ་ན་རི་ཀ་ཆུང་ཆུང་ཟིག་ཉལ་ས་ཟིག་དེའི་ནང་སི་ར་ཉལ་ནས་ཡོང་ནི། ད་ད་གི་མ་ར་ཉལ་ནི་ད། ད་རྡོ་རྗེ་སྒུག་ནི་བསྡད་ནི། ད་ཐོན་ལ་ཨེ་ཡོད་ད་བསམ། དེ་ཡིན་ན་ཉལ་ནི་བསྡད་ནི་ད། ད་ས་མཚམས་ཟིག་ཁིར་ཀ་ཐོན་བཏང་ཐལ། ཐོན་ནི་ནི་ད། ད་ཡ་ར་རི་ཀར་གི་ནང་འཛུལ་ཁྱེར་འོང་ཐལ། དེ་ནས་ད་ཁོ་གཉིས་ཀྱི་ཁ་བརྡ་ཟིག་ཅིག་ཟིག་ཡིན་ནི། ད་གི་ད་ཁོ་ཉལ་རྒྱུ་ཟེར་གི་ད་ཉོ་ཟེར་ནི་དེ་ཡིན་ནི། ད་ཁིར་གི་ཅིག་གོན་པ་བཟོ་ཧོ་དེ་ནི་ད་ཉལ་ཟེར་གི་འདུག་དུས་ན། ད་རང་ཨ་ཅིག་གང་ཟིག་གི་འབྲུག་རྒྱག་ཡེ་གོ་གི་ཙག་ལོག་ཡེ་གོ་གི་ད་ཅིག་ཆར་ཤ་ངན་པ་ཟིག་བབ་ཁྱེར་འོང་ནི་ད། རང་སག་རྣམ་གཉིས་ཀ་ཁ་འདྲ་ཟིག་རུབ་བསྡད་དེ་ནི་ད། ད་ཆར་ཤ་ངན་པ་ཟིག་ཞིག་ཡིས་དང་ད་ཆར་བ་ཆེ་ཟིག་ཞིག་བབ་དང་ད། ད་རང་ཟོག་ཆ་ཀ་འབྲོག་ནི་བཅད་དེ་ནི་ད། དེ་ཡི་ད་ད་རང་ཁོང་གི་དེའི་ཁྱིམ་ཚང་སང་གི་ད་དེའི་མིར་ཀ་ཧན་ཚབ་ཟེར་ན་མན་ཚབ་ཟེར་ན་ད་མིར་ཀ་བཞི་ནོ་ས་སང་གི་དེ་ཆུ་བོ་ལངས་ནི་ད། ད་རང་རྐུན་པོ་རྒྱུག་ནི་དེ་གི་དེ་ད་ད་མོ་ར་མར་རྒྱུག་ཁ་མེད་དེ་རྒྱུག་ནི། ད་དེ་རིག་ནི་ཟོག་མང་ད་ལྡང་སྐོར་ལྡང་སྐོར་ཡིན་ནི་ཟོག་གི་ལྡང་སྐོར་ནི་ད་ད་རང་བཅད་སོང་བ་གི་ད་རང་མ་ར་དམག་ནག་ད་ཙག་ལོག་གི་དེ་སོང་བ་གི་ད་ཁོང་ཅག་གི་དེ་ཆུ་བོ་འདུག་མ་ཤེས་གི་དེ་ཡིན་རང་མཚན་གང་བོ། ད་ཧར་ཅིག་ནམ་དཀར་ད། དེ་ནས་ད་ལྟ་གི་སི་ར་ཞིག་ཡོང་དུས་ན་ཁིར་ཀ་སོང་ཚར་རོག་གི་ད་ལྟ་མོ་སྒུག་ད་དུ་མ་གི་རེད། དེ་ཡིན་ནི་ད་བུད་སོང་སི། དེ་ནས་ད་ཕྱི་ཉིན་མོ་ད་ཡ་ར་ཟོག་དེ་དུ་ནི་ད་ད་རི་མགོ་ཀྱང་ང་སོང་ནི་དེ་ཡི་དུས་ན་ད་ཁིར་ཀ་ར་ལུག་སི་ར་ད་དེ་རི་ཁ་རི་ཀི་བཞག་ནི་ཡོང་ནི་ད་ཁོང་གཉིས་ཀ་ཟིར་ནི་ནི་ཐུག་ནི་ད་ད་ཡང་ཁ་བརྡ་ཡིན་ནི་བརྡ་དུ་དེ་ཡིན་ནི་རེད། དེ་དུས་ད་ཁིར་ཀི་ཟེར་གི་ད། ད་རང་མདང་ད་ཆི་ཟེར་གོ་ཁོ་ཐོན་མ་ཐོན་གི་ནི་ད་འབྲུག་རྒྱག་གི་ཙག་ལོག་ཡག་གི་ད་དེ་མི་གི་ཆར་བ་ངན་པ་ཟིག་བབ་ནི་ད་ད་རང་ཨ་ཅིག་གང་ཟིག་ག་གཤེགས་འགྱོ་གི་སེམས་སྐྱིད་ཟིག་ཡིན་དེ་ཡི་དང་ཐ། དེ་ད་གི་ད་ཁྱོ་བུད་སོང་བ་ནི་ད་ད་ཁུ་ཅོག་ཤིག་གི་ཤིག་གི་ད་ད་གི་ཁྱོ་ཡོང་རྒྱུ་མ་འོ་ཐ། ཙི་ཟེར་གི་ད་གི་ད་མོ་ཧུ་གི་མོ་ད་ཡོང་ན་ཨ་ཅི་ཟིག་ཆེ་མ་ཐ། ད་རང་ཟོག་ཆ་གི་ལྡང་སྐོར་ད་ད་གི་ཅིག་གི་བཅད་རྒྱུ་བཅད་ད་མ་ར་རང་ཆུ་ཤག་ད་ཙག་ལོག་གི་ཟོག་འབྲོག་ནི་ད་དམག་ནག་ད་ཧ་ར་སི་ར་འདེད་རྒྱུ་དེ་དེ་ཡི་སོང་ནི་ད་ད་རང་མོ་གི་སྐད་ཧོབ་ཟི་ན་ད་ཧ་གི་ཟོག་མང་ང་ཟི་ད་ཟི་གི་ལྡང་སྐོར་ནི་སྐྱུ་མ་ཤི་གི་ནི་ད་ཁོང་ཅག་གི་དེ་ནག་གི་ནག་བ་ད་ལི་ནི་ད་ད་རང་ནམ་དཀར་ད་ད་ཟི་ནི་ད་ཨ་ད་ཡི་དང་ད་དམ་དང་ཧ་གི་ཤི་གི་མ་ཐ། ད་ཧ་གི་མ་ཉན་ཐ་ད་མདང་གི་ད་ཆི་ཟེར་གོ་ད་ཟེར་གི། དེ་ནས་ད་ཡང་ཁོང་གཉིས་ཀྱི་ཁ་བརྡ་ཡི་བསྡད་དེ་ད་དོ་དགོང་ཁོ་ཡོང་ནི་ཟེར་གི་ཤོག་རྒྱུ་ནི་ད་ད་གི་དོ་དགོང་ཅམ་པ་ཡང་ཁིར་ཀ་ཡོང་རྒྱུ་ཡིན་ནི་ད་ད་ཁོང་གཉིས་ཀྱི་དུས་ཐོག་ཡ་བཞག་ཐག་གི་བཅད་དེ་ནི་ད་ད་ཡང་ནུབ་མོ་མོ་མ་ར་ཟོག་དེ་དེ་ནི་ད་བུད་སོང་ནི་རེད། ད་ད་གི་སྔར་བཞིན་དུ་ད་ནུབ་མོ་ནུབ་བྱེས་སུ་མཐོང་དེ་ཡི་ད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 ་གི་སི་ར་མོ་སྔར་ཀ་ཉལ་ས་བོ་རི་དཀར་ཆུང་ཆུང་བོ་ད་ཟོག་གི་མཐའ་ཁ་དེ་ཡོང་ད་ད་ད་ནུབ་མོ་ནང་ནས་ཉལ་ནི་ད་ད་ཞི་ལུ་རྡོ་རྗེ་ཡོང་ལ་ཡོད་རྒྱུ་རེད་བསམ་མ་སྒུག་གི་བསྡད་དེ་དེ་ནི་ད་ད་མཚན་གི་ས་མཚམས་ཟིག་ག་ཐོན་བཏང་ཐལ། ཐོན་ནི་ནི་ད་ད་ལྟ་གི་ཁོང་གཉིས་ཀྱིས་ཅིག་ཁ་བརྡ་འདྲ་ཟིག་ཡིན་ནི་ད་ད་ཡང་མ་ར་ཉལ་ཟེར་གི་འདུག་དུས་ན། ད་རང་གང་ཟིག་ག་ཡང་ཀི་ཏི་རི་ནི་ད་ར་གི་ད་རང་ལུག་གི་ནང་དཔང་ཁུར་རྒྱུག་བཏང་ཐལ་ཟེར་གོ་གི་ད་ཟོག་གི་ནང་དཔང་ཁུར་རྒྱུག་བཏང་ཐལ་ཟེར་གོ་གི་ད་ཁྱི་ཟིག་གོ་གི་མྱི་སྐྲག་གོ་གི་ད་གློ་བུར་དུ་རང་བཟང་ཆ་ལངས་བཏང་ཐལ། དེ་དུས་ད་མོ་མ་ར་སྒོ་མི་འབུད་དེ་བ་ནི་མ་རེད། མོ་མ་ར་སྒོ་བུད་དུ་ཞིག་དེ་དུས་ནས་ད་ཁོང་གི་ཁྱིམ་ཚང་གི་དུ་ཆ་ཁ་ཚང་བོ་དེ་ཡང་སྒོ་བུད་དུ་ནི་ད་རང་ད་ཀི་ཅི་ཡིན་ནི་རྒྱུག་གོ་གི་ལུག་གི་ནང་དཔང་ཁུར་རྒྱུག་བཏང་སོང་། ད་རང་ལུག་དུམ་བུ་དུམ་བུ་ནི་ཡར་བཅད་ཡར་རབ་བཅད་མར་བཅད་མར་རབ་བཅད་ད་གང་ས་གང་བཅད་ནང་ནས་རང་ལུག་ཆ་ཙིག་བསད་དེར་གི་གཏོང་གི་ད་ཁོང་ཅག་གི་ཡང་དེའི་ཧིག་གི་འདུག་འདྲ་བོ་མ་ཤེས་ག་ནི་དེའི་ནུབ་མ་དེ་གཉིས་ཀ་གཅིག་མཐུག་གི་ཆི་ཟི་ན་ཟི་བྱུང་བཏང་ནི་རེད་གོ་ཟེར་གི་ཚང་མ་ཧ་འདྲ་ལས་འདུག་གི་དེ་ཡིན་ནི་ད་མོ་དེ་སོང་ནི་ད་ད་ནུབ་མོ་ཡང་དེ་རེད། ད་དེ་གི་ལུག་སོ་ཡ་ར་སྒོར་རྒྱུ་ཟོག་སོ་ཡ་ར་འདོགས་རྒྱུ་ད་དེ་རིགས་ཧ་ར་སི་ར་ད་ལུག་བསད་བཏང་ནི་ཆ་གི་ད་ཅིག་སི་ར་བདག་ཡེད་རྒྱུ་ད་དེ་གི་ལུག་བཅད་བཏང་ནི་ཆ་གི་ད་གར་ད་ག་ར་དེ་མི་སྡུབ་གཡོག་ཆ་ག་དེ་རིགས་ནི་ད་འབྲོག་ནི་དེ་དེ་བུ་སོང་ནི་ཆ་གི་སི་ར་ཅིག་འཁོང་བ་འདེད་རྒྱུ་དེ་རིགས་ད་དེ་ད་ཡང་ནམ་དཀར་ཚེ་ཟིག་མོ་སི་ར་མ་ཐོན་ནི་དེ་ནི་མོ་སི་ར་ཐོན་དུས་ན་ད་ཞི་ལུ་བུད་སོང་གི། དེ་ནས་ད་མོ་ཕྱིར་ཉིན་ཆང་པོ་ཡང་ད་མུ་མཐུད་དུ་ཡ་ར་ཟོག་དེ་དུ་ནི་ད་གཟི་ཁ་ཀྱང་རྫི་བས་སོང་ནི་དེ་ཡི་དུས་ན་ཁིར་ཀི་ར་སི་ར་ལུག་བཞག་ནི་ཡོང་ནི་དེ་ཡག་གི། དེ་དུས་ད་ཁོང་གཉིས་ཀྱི་ཁ་བརྡ་ཡིན་ནི། ད་ད་གི་རང་ཁིར་ཀ་ཧ་ལས་དོ་གི་ད་ཆི་ཟེར་གོ། ཁོ་ཡོང་ཀྱང་མི་གཅིག་གི་དེ་མི་གི་ཅིག་སྟབས་མ་ལེགས་པ་འདྲ་ཏག་ཏག་དེ་མིན་ན་ནི་ཅིག་འབྲུག་ཅག་ཙག་ལོག་ཤར་ཤ་ཡི་ད་དུ་ཟོག་བཅད་དུ་ཟོག་འབྲོག་འཇོག་གི་དེ་མིན་ན་ནི་ལུག་གི་ནང་དཔང་ཁུར་རྒྱུག་ནི་ད་རང་ལུག་གི་དམག་ཏིག་འཕར་ནི་ལུག་དཀར་ད་ཀ་ར་ད་མ་དུམ་པ་ཡིན་ནི་བཅད་དུ་བུད་སོང་ནི་ད། ད་རང་ཧ་གི་ཁྱོད་བསྟན་འགྱོ་དགོས་བཞག་ནི་གི་ནི་ཧ་གི་ཅིག་ལྷ་ན། ཅིག་ཉལ་རྒྱུ་ད་གི་ཉི་ལྷ་ན་ཅིག་འདུག་རྒྱུ་དེ་ཅིག་བར་ཆད་འདྲ་ཆེ་དུ་ཡོད་ཁ་རེད། ད་ཡིན་ན་ཧ་གི་ཁོ་ནུ་མོ་ཁྱེད་གི་ལོ་མི་ཡོང་། ད་སང་ཉིན་ཟིག་གི་ད་གི་ཉི་གི་ཡར་གཟིགས་ཁ་ཟིག་རི་མགོ་ཟིག་ཅིག་དེ་མི་མགོར་ཡང་སི་སྡེ་བའི་མི་རིགས་སི་དེ་མི་ཟིག་སོང་ན་གི་ཉི་ག་ཉལ་ནི་ད་འདུག་ཡ་རེད། དེ་ཟེར་གི། དེ་ནི་ད་མོ་ཁྱེད་གི་ཆི་ཟེར་ན་དེ་ཆི་ད་ཁྱོད་ཀྱི་ནོ་སོ་བདེན་གི། དེ་ཆི་ཚ་རོ་ཟེར་ཆི་ཟེར་འདྲ་ཟེར་གོ། དེ་ཡིན་ན། ད་ལྟ་གི་ཁྱེད་ཀྱི་ཚིག་ག་ལྟོས་ད་མོ་ཁྱོད་ཆི་ཟེར་ན་དེ་མི་མེད་དེ་ཟེར་ན་ཡིན་ད། རེད། ད་སང་ཉིན་གི་ཉི་ཀ་ཧ་ར་འདི་ལུང་ཁོག་ཟིག་ག་སོང་ད་དེ་སག་གཅིག་གི་མི་རིགས་སི་མགོར་ཡང་ཟིག་གི་ད་གི་ཉི་དེ་ནི་འདུག་ག་དེ་བསྡད་གི་དེ་ཟེར་གི། དེ་ནི་མོ་རེད་ཟེར་ན། དེ་ཡི་ད་ལྟ་གི་ཕྱིར་ཉིན་ཅང་པོ་ཡང་མོ་ཡ་ར་ད་གཟིགས་ཁ་ཟོག་དེ་དེ་ཡོང་དེ་ཡིན་ན་ཁིར་ཀ་ར་ཐོན་འདུག་གི། དེ་ནི་ད་མོ་ཅིག་ཤིང་ཟེར་ན་ན་དེ་མི་ཆིབས་ཤིང་ཟེར་ན་ན་དེ་མི་ཟིག་གོན་འདུག་ད་ལྟ་གི་ཁིར་ཀི་ད་ཅིག་འཁྲིག་ཟེར་འདྲ་ན་དེ་མིན་འཁྲིག་ལ་ཟེར་འདྲ་ན་སྙིང་ཟིག་ག་དེ་མི་ཟིག་གོན་འདུག་དེ་ཡི་ད་ལྟ་གི་ཁོང་གཉིས་ཀ་དེ་གཟིགས་ཁ་དེ་ནི་ད་ཧ་ར་ཧར་རྒྱབ་གི་ལུང་བ་ཟིག་གི་ནང་སོང་མ་ར་དེ་ལུང་བ་དེ་ཁོག་ག་བབ། ལུང་བ་དེ་ཁོག་ནི་ར་ཡ་ར་དེ་ཁོག་ཀྱང་ང་ཡ་ར་ཉིག་ནི་ཡོང་ནི་དེ་ཡིན་ནི་ད་ཧ་ར་ཅིག་ད་རྫིས་སྐོར་འདྲ་ན་དེ་མི་སྐོ་དོང་འདྲ་འདྲ་མ་ར་དོང་མོ་ཟིག་ག་ཅིག་མཐའ་སོང་ན་ད་ཧ་ར་ཅིག་ཤིང་སུ་འདྲ་འདྲ་ད་ལྡམ་ལྡམ་འདྲ་འདྲ་དེ་མི་མང་སྐྱེ་བཞག་གོ་སི་དེ་མི་ཟིག་ག་ད་དེ་སྐོ་དོང་འདྲ་འདྲ་བོ་དེ་ནང་ནི། ད་ཁོང་གཉིས་ཉལ་དེ་གྲོང་གི་རིག་ནི་ཟིག་ཁུར་ཟིག་ག་མེད་ག་བསམ་ཀྱག་གི་དེ་མི་ཟིག་རེད། དེ་ནས་ད་མོ་རྒྱབ་གི་ཆིབས་ཤིང་འདྲ་འདྲ་བོ་དེ་མ་ར་ཧ་དེ་ནི་ད་དེ་བཏང་ནི་ད། ད་ལྟ་གི་ཁུར་གི་སྐེ་རགས་ཤིག་ནི་དེ་འཁྲིག་ལ་འདྲ་བོ་དེ་ཁོང་གཉིས་ཀྱིས་གོན་ནི་ནི་ད། ད་ཡ་ར་དེའི་ཆིབས་ཤིང་གི་ཐོག་ཀྱང་ང་ནང་ཉལ་ནི་ནི་ད། ཉལ་མ་ཉལ་གི་ཅིག་ཀྱག་གི་འདུག་ནི་འདྲ་ཟིག་རེད། དེ་ནས་ད་ཡ་ར་མགོ་བཀྱག་ན་ཞིག་བལྟས་ནི་ཡིན་ད། ཁོང་གཉིས་ཀ་ཉལ་བསྡད་ཡོད་ས་བོ་དེའི་ཧར་ན། དེ་མི་ཅིག་ཐོ་བྲིས་ཟིག་འདྲ་འདྲ་ཐོ་འབུར་ཟིག་འདྲ་བཟོ་གི་ད། དེའི་སྒང་ན། ཅིག་བྲིས་ཟིག་བཞོན་འདོད་ནི་མྱི་ཟིག་གི་སི་ར་ཁོང་གཉིས་ཀ་བལྟས་ནི་འདུག་དེ་ནས་ད་ཁོང་གཉིས་ཀ་ཉལ་ཐག་མི་ཆོད་གི་ཆེ་ཆོད། ཡ་ར་མགོ་བཀྱག་ནི་ཅིག་ཟིག་ད་ད་བལྟས་ནི་ད་ཧུ་གི་ད་ཧུ་གི་མི་འཇོག་གི་ཁོང་གཉིས་ཀ་ལྟ་ཚིག་གི་འདུག་དེ་ནས་ད་ཁོང་གཉིས་ཀྱིས་ད་གི་ཉ་མཉམ་བཙགས་ནི་ཅིག་ཧུ་གི་གི་ཉ་འདི་འདྲ་ཡིན་ནི་ཟིག་རེད། གནོད་པ་འདྲ་ཡིན་ནི་ད་ཧུ་གི་ཅིག་ཅིག་གི་མཉམ་བཙགས་ནི་རྫ་དེ་ཡོང་ཟིག་ཅང་པོ་བརྫིས་ནི་ད་ཁོང་གཉིས་ཀ་ཡ་ར་ལངས་ནི་ད། ད་ཡང་དེ་ནས་ཧ་ར་སོང་ནི་ཧ་ར་སོང་གི་སོང་གི་དེ་ཡིན་ནི་ཕྱིར་དེ་རེ་ཡིན་ནི་དེ་ཡིན་ནི་ད་སུ་གཅིག་ག་མེད་སི་ཡང་ཧ་ར་དེ་ལུང་ཁུག་ཟིག་ན། ད་ཡང་དེ་མི་གི་ཅིག་ཧ་ར་ཅིག་ཆུ་ཤུར་འདྲ་འདྲ་ཅིག་ཧུ་གི་དེ་མི་གི་ཅིག་ནང་མ་ར་ཉ་དང་ན་རིག་ནི་ཟིག་ཁུར་མ་ཟ་མེད་གི་སེམས་ཀྱག་གི་དེ་མི་ཅིག་མ་ར་དོང་མོ་ཟིག་འདྲ་འདྲ་ཟིག་ཡོད་སི་དེ་མི་ཟོག་དེ་ནི་ད་ཡང་ཁོང་གཉིས་ཀ་མ་ར་དེ་ནང་བབ་ད་ད་ནི་ད་ད་ཡང་མི་རྒྱབ་གི་ཤིང་འདྲ་བོ་དེ་བཏང་ནི་ད། ད་ལྟ་གི་ཁུར་གི་སྐེ་རགས་ཤིག་གི་འཁྲིག་ལ་འདྲ་བོ་གོན་ནི་ཁོང་གཉིས་ཀ་དེ་ནས་མ་ར་ཞིག་ཉལ་ནི་ཡིན་ད། ཡང་ཅིག་ཀྱག་གི་འདུག་དེ་ནས་ཡང་མགོ་བཀྱག་གི་ཞིག་དུས་དུ་ན་ཡང་ཁོང་གཉིས་ཀྱི་མ་ར་དེ་རྩུབ་ཏག་ཏག་མར་ནང་གི་ད་ཁོང་གཉིས་ཀ་སི་ར་རིག་གི་འདུག་སི་ཐག་གི་དེའི་ངོ་ལེབ་ཟིན་ན་ཡང་དེ་མི་བྲིས་བཞོན་ནི་ཟི་དེ་ཐམ་གི་དེ་རེད། དེ་སི་ར་དེ་ཐོན་འདུག་དེ་ཐོན་ནི་ཡང་ཁོང་གཉིས་ཀ་ཡ་ར་དེ་ནི་ད་དེ་ནི་འདུག་འདུག་ཧ་གི་ཐབས་ཤེས་མེད། ད་ཁོང་གཉིས་ཀ་དེ་རེད་ནུབ་མ་གསུམ་མེད། ད་ཁོང་གཉིས་ཀ་མཉམ་དུ་ཉལ་ནི་ད། ད་ཅིག་བརྩེ་དུང་གི་མགོ་འདྲ་བོ་འཛིན་གྱི་ཡིན། ཁོང་གཉིས་ཅིག་སྐྱིད་པོ་ཟིག་ཡིན་ནི་ལྷ་ན་ཁ་བརྡ་ཡིན་ནི་ཉལ་ནི་ཅིག་གཉིད་དུ་དུར་གི་བསམ་ནི་རེད་ད། ད་མ་ནི་རེད། ད་དུར་གི་ནི་ཧ་གི་ཅང་ནུབ་དང་བོ་མ་ཡིན་ན་ནི་ད་འབྲུག་ཀྱག་ཙག་ལོག་ཆར་ཤ་ཡི་ད་དུ་ད་རང་ཟོག་འགྲོགས་ནི་ད། དེ་ཡིན་ནི་མ་ནི་རེད། ནུབ་གཉིས་ཡ་མ་ཡིན་ན་ནི། ད་རང་ལུག་གི་ནང་སྤང་ཁར་རྒྱུག་ནི་སྤང་ཁའི་ལུག་བསད་དུ་ལུག་ཡར་ཆ་ཡར་ཆ་མར་ཆ་མར་ཆ་ད་མི་དུ་མེ་ཡིན་ནི་རང་དཀར་ས་དཀར་བདའ་ནི་ད། ད་ནུབ་མོ་མཚན་དེ་དུ་སི་ར་མ་བུ་གི་དུ་སི་ར་ཧ་གི་མ་ཡིན་ནི་སྤང་ཁའི་ཁ་ནང་གི་ལུག་མ་ལོང་གི་སྐད་ངར་སྐབས་ལས་དུ་གི་ད་ཡང་ཁོང་གཉིས་ཀ་ནུབ་མོ་ལྷ་ན་འདུག་རྒྱུ་མ་ནི་རེད། དེ་ནས་ད་ཁོང་གཉིས་ཀ་ཧ་གི་ད་ནུབ་མོ་མཚན་ཟིག་ག་ཅིག་ད་དེ་ལུག་མཐའ་ཟོག་མཐའ་ཟིག་གི་ཁོང་གཉིས་ཀ་ཧ་གི་ཅིག་འདུག་རྒྱུ་མ་གི་ད་དེ་ཅིག་གནོད་པ་འདྲ་ཟིག་ཡོད་གི་ཟིན་ཁོང་གཉིས་ཡ་ར་རེ་འདྲ་ཟིག་འབུག་ཁ་ཡིན་ནི་ད། ད་ད་རེ་རི་སྒང་ནས་ད་ཁོང་གཉིས་ཧ་ར་ལུང་ཁོག་ཟིག་ག་སག་ཅིག་གི་མི་རིགས་སི་ད་ཧ་ར་ཅིག་དེ་མི་ཅིག་ཁུག་ཀོ་འདྲ་འདྲ་ད་ཅིག་རྫིས་ཀོ་འདྲ་འདྲ་དེ་མི་མ་ར་དོང་མོ་ཟིག་གི་ནང་ང་སོང་ནི་དེ་ཡིན་ན་ནི་ད་ཡང་ཁོང་གཉིས་ཉལ་གོ་དུས་ན་འགབ་ན་བྲིས་བཞོན་ནི་ཟིག་གི་ད་དེ་ཐོར་བྲིས་ཟིག་གི་མགོ་བོ་དེ་ནི་ད་བལྟས་དོག་གི་ཁོང་གཉིས་བལྟས་ད་ད་གི་འགྲོ་ཁ་མི་ཉན་གི། དེ་ནས་ད་ཁོང་གཉིས་ཀ་དེ་ནས་ཡང་ཡ་ར་ནང་གི་ང་ནང་ང་ཡོང་ནི་ཡ་ར་ལུང་ཁོག་ཟིག་ག་བུ་ནི་ཧ་ར་ཅིག་ཕྱིར་ཀ་འདྲ་འདྲ་ཅིག་དེ་མི་དོང་མོ་ཅིག་དེ་མི་ཟབ་མོ་ཟིག་གི་ནང་ཧ་ར་བབ་ད་དེ་ནི་ད། ད་ལྟ་རིག་ནི་ཟིག་མེད་གི་བསམ་ཁོང་གཉིས་དེ་ནས་ཅིག་ཉལ་རྒྱུ་ན་ཡང་ད་ལྟ་བྲིས་བཞོན་ནི་དེ་དོག་གི་ཐོན་ད་དེ་ཁོང་གཉིས་མར་ནང་གི་དེ་མར་ཚུབ་གི་ངོ་ལེབ་ཟིན་ན་སི་ར་བལྟས་དོག་གི་ཉལ་ག་ཟིག་མི་འཇིག་གི་ཧུ་གི་ད་རྫ་དེ་ཁྱོད་རང་མ་གི། དེ་གི་ད་ཁོང་གཉིས་ཀ་ར་ཕྱི་ར་ཟོག་ད་ལུག་གི་སྣེ་ཐོ་སོང་ནི་ད། ད་ཁོང་གཉིས་ཀྱི་དེ་ཆི་ཡིན་ན་ཆི་ཡིན་ཚར་རོ། ད་ད་གི་ཉ་ཅིག་གི་གནོད་པ་འདྲ་འདྲ་ཅིག་དེ་བར་ཟིན་ན་བར་ཆད་ཡིན་ན་འདྲ་འདྲ་ཅིག་བཀག་ཟིན་འདྲ་འདྲ་ཟིག་ག་ངན་པ་ཟིག་ཡོད་གི་ཆི་ཡིན་ན་ཟིན་ན་ཁོང་གཉིས་ཀྱིས་ཅིག་སེམས་སྡུག་འདྲ་ཟིག་ཡིན་ནི་དེ་ཡི་ད་དེ། ད་ད་གི་ཟོག་ནས་ནས་ད་དེ། ད་ལྟ་གི་དགོང་ཁ་ད་ཁོང་གཉིས་ཀྱིས་རང་ས་རང་ས་ནས་ཟོག་ད་ལུག་དེ་དུ་ནི་ད་ཕྱིར་ར་རང་ཁྱིམ་རྐྱང་བོ་བུད་སོང་། དེ་ནས་ད་ལྟའི་ཕྱིར་ཉིན་ཅང་པོ་རྡོ་རྗེ་ཁོས་ཡང་ད་ཡ་ར་གཟིག་ཁ་ཀྱང་ང་ནང་ང་ལུག་བཞག་ནི་དེ་ཡིན་ནི་སོང་ནི་ཡིན་ད། ད་ཞི་མོ་ཀླུ་མོ་ཡིན་ན་ད་ཧ་གི་མ་འོང་ཐལ། དེ་ནས་ད་ཉི་མ་ཆ་ཙིག་གེ་ཁོ་ཡ་ར་དེ་ཟིག་ཁ་ཅང་ནང་ལུག་བཞག་སོང་དེ་ཡིན་ན་མུར་གི་ཧུ་གི་དེ་ཅང་ནང་ཟོག་མི་འཇོག་མུར་གི་ཧ་གི་ཡོང་རྒྱུ་མེད་གི། དེ་ཡི་ད་དེ་ཁོང་གཉིས་ཉི་མ་ཆ་ཙིག་གེ་མ་ཐུག་ད། ཉིན་ཙིག་ད་ད་ཡ་ར་ཟོག་བཞག་ཁྱེར་འོང་ད། ད་ཁོ་ར་ལུག་དེ་ཁར་གི་བཞག་སྡོད་ནི་རེད། དེ་ཡིན་ན་ཁོ་དེ་ལུག་ནས་ནི་བསྡད་བསྡད་ཡོད་ད། ད་ཀླུ་མོ་སི་ར་ཐོན་ཁྱེར་འོང་ནི་ད། ད་ད་གི་ཁོ་ལོ་ཐོན་མ་ཐོན་གི་ད་ཁོ་འབྱར་ནི་ད་ངུ་གི་འདུག་དེ་ནས་ཁོས་ཁྱོད་ཆི་ཟིག་དང་ད་ཁྱོད་མ་ངུ་ཁྱོད་ཆི་ནི་རེད་ཟེར་ནི། དེ་ཡིན་ནི་ད། ད་ཁོའི་བང་ཐོག་གི་མགོ་བཞག་ནི་ད་ཞིག་ངུ་གི་མི་ཉན་གི། དེ་གི་ད་ཁོས་ཀླུ་མོའི་མགོ་ཅིག་སྐྱོར་ནི་འདྲ་ཡིན་ནི་དེ་ཡིན་ནི། ད་ད་གི་ཁྱོད་ཆི་ཟིག་དང་ནི་རེད་ཁོ་ཤོད་ད་ནི་ཤོད་ད་ཟེར་ནི་ད། ད་རང་ངུ་ངུ་ནི་ས་མཚམས་ཟིག་ཡ་ར་མགོ་བཀྱག་ཁྱེར་འོང་ནི་ད་ཟེར་གི་ད། ད་གི་ཉི་ལྷ་ན་འདུག་རྒྱུ་བ་རྒྱུ་མ་རེད། ད་གི་ཉི་ཅིག་ག་འདུག་རྒྱུ་ལུས་འདྲ་བོ་ར་མེད་གི་དེ་ཟེར་གི། དེ་ནས་ཁོས་དེ་ནི་དེ་ཆེ་མེད་ནི་རེད། དེ་ཅི་ག་སྐྱོན་ནི་མ་རེད། ཁ་ཉིན་གི་ཉི་རང་ང་དེར་གི་ནི་ཅིག་འདུག་རྒྱུ་མ་དེ་ཡིན་ན་དང་བོ་ནམ་ཚ་རང་བོ་རྫ་ན་ཡོད་ནི་རེད་ཆེ་མ་ནི་རེད་ཟེར་ནི་ད། དེ་མི་ཟི་མ་རེད། མོ་ཁོང་གི་ཅིག་གི་གནས་བཞིན་གྱི་ཐག་གི་བཅད་བཏང་འོག་གི་དམ་མགྱོགས་གི་གནས་འགྱོ་དགོ་ནི་རེད། དེ་ཟེར་གི། དེ་ནས་ཁོས་ཟེར་ནི་ད་ཨ་དེ་ཆི་རེད། དེ་མི་མགྱོགས་ཤ་ཟིག་དེ་ཅིག་སུ་ཟིག་གི་ཅིག་དེ་རིགས་ནི་ད་ཅིག་མགྱོགས་ཤ་ཡིན་ནི་ཐག་གཅོད་འདྲ་ཟིག་ཡིས་བཏང་ནི་རེད། དེ་ཟེར་ནི་ད་ད་ཁོང་ཆ་གི་དེ་གི་རུ་སྐོར་གི་ད་དེ་ཁྱིམ་ཚང་ཟིག་ག་ཞི་ལུ་ཟིག་ག་ཅིག་གླུ་ཟིག་ག་ཅིག་ན་རྒྱུ་ཅན་འདྲ་ནི་མཚམས་མཚམས་མ་ཅིག་ཧུ་གི་སེམས་ཁ་འདྲ་མི་བཏང་ཡ་ནི་ད་ཅིག་གང་ཟིག་ག་ད་ཅིག་ཧུ་གི་སྨྱོ་འདྲ་འཇོག་རྒྱུ་དེ་མི་ཟིག་ཡོད་ད། ད་དེ་མོ་ད་མནའ་མ་བཞིན་དང་བོ་བཙལ་གི། ད་ད་གི་ཉི་མ་ཆ་ཙིག་གི་མོ་ད་སོང་ང་ད་མནའ་མ་འགྱོ་ཚིག་དགོ་ནི་རེད་ཟེར་ནི་ད། ད་མོ་ཁ་བརྡ་ཡིན་ནི་ད་དེ་ཡེ་གི་ད་གི་ད་མ་སོང་བ་ནི་མ་རེད། དབང་བདེ་ལག་རེད། ད་དབང་ཆ་ཚང་མ་བདེ་བའི་ལག་ཡོད་ནི་རེད། མ་སོང་བ་ཆེ་བ་དེ་ཟེར་གི། དེ་དུས་ད་ཁོས་ཟེར་ནི་ད་འགྱོ་མི་དགོ་མ་སོང་བ་ནི་རེད། ཁོ་ཐབས་ཤེས་ཡོད་དེ་ཟེར་ནི་ཡིན་ད། ཁྱོད་ཐབས་ཤེས་ཆི་ཟིག་ཡོད་ནི། ད་གི་གཉིས་ཀ་འདི་ན་ཉེ་ས་རྩ་ས་ནི་མེད། གི་གཉིས་ཉི་བདག་ནི་མེད། གི་གཉིས་དབང་ཆ་ཚང་མ་བདེ་བ་ཟིག་གི་ད་དབང་བཟུང་བསྡད་དོན་ནི་རེད། དེ་གི་ད་གི་གཉིས་ཐབས་ཤེས་གཞན་པ་ཟིག་མེད་ག་དེ་ཟེར་གི། དེ་ནས་ད་ཁྱེད་ཀྱི་ཞེ་བདེ་མོ་ཆེ་ད་ཁོ་ཐབས་ཤེས་ཡོད། ད་གི་གཉིས་ཀ་མགྱོགས་གི་གང་ཟིག་ག་བྲོས་འཇོག་ག་རང་སང་ཉིན་དང་གནངས་ཉིན་གི་བར་རེ་ཁོའི་ཐབས་ཤེས་ཡིན་ནི་དེ་ཡེ་ད་ཁོས་ཁྱོད་འཚོགས་དུས་དུས་ན་ད་ཁྱེད་ཀ་འཚོགས་ནི་ད་ད་ཡ་ར་དེའི་ཟོག་གི་གནས་ཐོག་ཟིན་གོ་དེ་ཤོག་ད། ད་ད་གི་ཁོས་ཁྱོད་ཁྱོད་ད་ནི་ད་གི་གཉིས་གང་ཟིག་ག་བྲོས་དོན་ན། དེ་ཟེར་ནི་ཡིན་ད། ད་རང་དགའ་དང་ད། ད་དེ་དུས་ན། ད་རང་ཁྱོད་དེ་མི་གི་ཅིག་གི་འགྲོ་ས་ཟིག་ཆི་ད་ཁྱོད་མོ་ཅིག་ཆི་ད་གང་ཟིག་ག་ཟིག་འགྲོ་བ་དེ་ཡིན་ན་ད་ད་ཤི་གི་མོ་རང་དང་བསམ་རྒྱུ་ཟིག་མེད། གི་གཉིས་དེ་ཡིན་ཟེར་གི། ད་ཁོང་གཉིས་ཀྱིས་རང་དེའི་ཐོག་སྐད་ཆ་བཤད་དུ་ནི་ད་ཚང་མ་ད་ཁོང་གཉིས་ཀྱིས་ཐག་བཅད་དུ་ནི་ད་ད་ད་གི་དགོང་ཁ་མུར་གི་ཡང་ད་ཟོག་དེ་ད་མ་ར་བ་ད་ད་ཁོས་ར་ལུག་དེ་ད་མ་ར་བ་སོང་། དེ་ནས་ད་ཁོ་ཡིན་ན་ད་ཁོང་ཆ་གི་དེ་གི་ལུག་གི་བ་བྲེགས་ནི་ད་ད་རང་བ་ཆེ་འདི་ནས་བཙོང་གོ་ནི་དེ་མི་གི་སྐབས་རེ་བ་མང་སྤུངས་ནི་ད་རང་བ་གྲུ་བཞི་གྲུ་བཞི་ཡིན་ནོ་བསྡམས་ནི་ད་དེ་ཡི་ཙི་གི་ནི་ད་བ་ཉོ་ནི་དེ་མི་གི་ད་རྒྱ་ཟིག་མང་ཟིག་ཡ་ར་ད་ཀྱང་ནང་ཡོང་ནི་ད་ད་བ་ཉོ་ནི་ད་དེ་ད་རླངས་འཁོར་ཟིག་ག་དེ་མི་ད་ཉིན་དུ་གི་ཅིག་བཅིངས་འགྲོལ་རྟགས་ཅན་གི་དེ་མི་གི་རླངས་འཁོར་ཟིག་ག་ད་ཅིག་ཆེ་ཆེ་ཟིག་ཡོད་གི་ད་དེའི་ཐོག་ག་ད་བ་བརྩེགས་ནི་དེ་ཡིན་ནི་འགྱོ་གི། ད་དེ་ཡི་དུས་ན་ཁོས་དེའི་བ་བཙོང་ནི་ཆ་ག་ངོ་ཤེས། བ་བཙོང་ཆ་གི་ཡོང་ནི་བ་རེ་ཉོས་དེར་ཡིག་ད་ནོ་ད་དེ་ནི་ཁོ་ངོ་ཤེས་འདྲ་ཅིག་གི་ལོག་འདུག་དེ་གི་ད་དེ་ཆ་གི་རླངས་འཁོར་ཐོག་ག་ད་ཁོང་གཉིས་ཀ་ཞིག་ཨེ་འཇོག་རྩིས་ད་དུ་ད་རང་ད་ཆུའི་རླངས་འཁོར་བོ་གང་ཟིག་ཁ་ནས་འགྱོ་ན་ད་མ་ར་ཆུ་ཐོན་ཟིག་ཁ་ནས་ད་ཀླུ་མོ་ཁྱི་དུ་ནི་ད། དེ་ཟིག་ག་བྲོས་འཇོག་དགོ་གི། དེ་གི་ད་གཟོད་ད་ཅིག་ཐབས་ཤེས་གཞན་པ་ཟིག་དྲན་རྒྱུ་མེད་གི་དེ་བསམ་ནི་ད། ད་དེ་གི་ཁོས་དེའི་བ་ཉོ་ནི་ད་དེའི་རྒྱ་དེ་སོ་ཚོང་བ་དེ་སོ་ད་དེར་གི་གི་བསྡད་དེ་དེ་ཡིན་ནི་ད། དེ་ཕྱི་ཉིན་ནང་དུ་ཟ་རེ་ཐོན་བཏང་ཐལ། ཟ་རེ་ཐོན་ནི་ནི་ད་ཁོང་ཆ་གི་དེ་ནི་ད་ཅིག་ཇ་ཟིག་འཐུང་དེ་རེ་ཟིག་བསྡད་དེ་ནི་ད་ཁོང་ཆུ་འདི་ཡར་ནང་ཟིག་ག་སོང་བསྡད་དེ་ནི་ད་བ་ཟིག་བཙོག་དགོ། ཡར་ནང་གི་བ་དེ་བཙོག་ཚར་ནི་ད་མ་ར་ཡོང་ནི་ད་ཁྱི་ཆུ་འདི་གི་བ་ད་ཐོག་ག་བཙོག་ནི་ད་དེ་ཡིན་ནི་ད་དགོང་ཁ་ལམ་མ་བུད་དེ་འགྱོ་རྒྱུ་ཡིན་དེ་ཟེར་གི། ད་ལྟ་གི་དེ་ཆོ་ཡ་ར་ནང་ཀྱང་ནང་ད་ཡུལ་ན་ཡང་གང་ཟིག་ག་བ་མང་ཟིག་ཉོས་བཏང་ཟེར་གི། དེ་བ་བཙོག་ནས་བུ་ད་ཁོང་ཆ་ག་ཡོད་ས་བུ་ད་ད་ཁོང་གི་ད་དེ་རུ་སྐོར་ཆ་གི་བ་དེ་ཡིན་ན་ད་དེར་གི་ནི་གྲུ་བཞི་གྲུ་བཞི་ཡིན་ནི་བསྡམས་ད་ད་བཙོག་བས་ནི་ཡིན་ནི་ད་ད་ཡ་ར་དེ་ལམ་ཁ་ཟིག་ག་བཞག་ནི་དེ་ཡི་བཏང་འོག་དེ་ནས་ད་ཁོ་རང་མགྱོགས་ཡ་ར་ད་ཟིག་ཁ་ཀྱང་ནང་ང་སོང་ད་དེ་ནི་ད་ད་དེ་གི་ཀླུ་མོ་གི་གི་བསྡད་དེ་དེ་ཡིན་ནི་ད་ད་མཚམས་ཟིག་ག་ད་ཀླུ་མོ་ཡ་ར་དེ་ཐོན་ཁྱེར་འོང་ད་དེ་ནས་ད་དོ་ནུབ་དགོང་ཁ། ད་ཁྱོད་འཚག་ཁ་ཆེ། དོ་ནུབ་དགོང་ཁ་གི་གཉིས་ཀ་འགྲོ་རྒྱུ་ཡིན། ཁོས་དེ་རིགས་ད་ད་ཁོའི་ངོ་ཤེས་གི་བ་ཉོ་ནས་དེ་མི་རྒྱ་ཆ་ཙིག་བཤད་དུ་ཁྲིག་སེ་བཞག་དང་དེ་ཆོ་རླངས་འཁོར་ཟིག་ཡོད་གི། དེ་གི་ད་དེ་ཆོ་དོ་དགོང་འཚག་གི། ད་ཡུལ་ཟིག་ག་བ་བཙོག་ནས་བུ་ཐ་ཡུལ་གི་བ་དེ་ནམ་བཙག་ཚར་ན་མ་ར་ཡོང་ད་དུ་ད་ཁོང་ཆུའི་རུ་སྐོར་གི་བ་དེ་བཙག་ནི་ད་ད་དེ་གི་འགྱོ་རྒྱུ་ཡིན་དེ་ཟེར་གི། དེ་གི་ད་ཁོས་དེ་དུས། ད་གི་གཉིས་ཀ་ཐོག་ག་ཟིག་ཞོག་ད་ཟེར་ནི་བཤད་དུ་དེ་ཡིན་ན་བ་ནི་རེད། གི་གཉིས་འཇོག་ནི་རེད། དེ་ཡི་ད་དུ་དོ་དགོང་འགྲོ་རྒྱུ་ཡིན། དེ་ཟེར་ད་དུ་ཁོང་གཉིས་ཀྱི་ཁ་བརྡ་ཡིན་ནི་དེ་ཡིན་ནི་ད་རང་མར་ཀར་དགའ་དང་ཐལ།